ལེའུ་2་པ། མི་ཚེའི་སྐྱིད་སྡུག་མགོ་བོའི་རྭ་ཕྲུག་སེམས་ངོ་མི་ཟིན་པའི་སྐྱིད་སྡུག་ལེ་ཚན་16་པ། དགོན་པའི་སྐོར་ལམ་ནང་ནས་ཚོགས་ཐུག་དང་པོ་བླངས་པ། ང་ཡི་ཕ་དྲིན་ཆེན་གྱིས་འཁོར་བ་རྫོགས་རྗེས་ཨ་བོ་འཇའ་པས་ངེད་གཉིས་ཁྲིད་ནས་ཆུ་ཁ་མའི་དགོན་པར་ཐོན་ཏེ་ཨ་ཞང་རྒྱ་འཁོར་གྱི་ཁང་བ་ནང་དུ་བསྡད། ཨ་ཞང་རྒྱ་འཁོར་ཧ་ཅང་དགའ་ནས། ཨོ་ཡ། ད་ང་ནི་འདུག་རོགས་ཞི་ལུ་གཉིས་ཡོད་ནི་སྐྱིད་པོ་ཞིག་རེད། འདིར་ཁོ་ཁྱོད་རང་ད་གང་ནས་འགྲོ་བསམ་ན་སོང་ད་ཆོག་ནི་རེད། ཞི་ལུ་གཉིས་ཀ་ངས་བདག་བྱེད་ཆོག་ཅེས་བཤད་པས། ང་ཡི་ཕ་དྲིན་ཆེན་གྱིས། ཨོ་ཡ་ཞང་ཁོ། ད་ཁྱོད་ག་ལེ་དེར་ཐལ་མོ། ཁྱེད་ཅག་ག་ཟ་རྒྱུ་ད་འབུད་ཤིང་རེ་ངས་ཐུབ་ནི་རེད། ད་ནི་ཞི་ལུ་གཉིས་ཁྱོད་རྩིབ་ན་ཡོད་ནི་ཁི། ང་རང་རི་ཉིལ་ཡར་འགྲོ་མར་འགྲོ་རེ་བྱས་ན་སེམས་བདེ་ནི་ཡིན། ཟེར། ཉིན་བཞི་ལྔ་ཙམ་འགོར་རྗེས་ཕ་དྲིན་ཆེན་ང་བའི་ཨ་ཞང་ཚོགས་འདུ་ཚང་ལ་འགྲོ་དགོས་ཟེར་ནས་བུད་སོང་། ཨ་བོ་འཇའ་པས་ཁ་ཉིན་ནས་ཨ་ཞང་རྒྱ་འཁོར་དང་མཉམ་དུ་དགོན་པའི་ཚོགས་ལ་འགྲོ་དགོས་པས་ཁང་བ་ནང་དུ་དུས་རྒྱུན་ཉིན་དཀར་ང་རང་གཅིག་པོ་ཡིན། ཨ་བོ་འཇའ་པས་དང་ཨ་ཞང་རྒྱ་འཁོར་གཉིས་ནམ་ལངས་མ་ལངས་གོང་ནས་དགོན་པའི་ཚོགས་ལ་འགྲོ་དགོས་པས། ང་རང་ཉི་མ་ཤར་ཏེ་ཡར་ལངས་ནས། ཚ་ཐབ་ནང་དུ་མེ་འབུད་དེ་ཇ་ཉུང་ཉུང་རེ་བསྐོལ་ནས་འཐུང་ཞིང་རྩམ་པ་ཟོས། ཉིན་གུང་ཨ་བོ་འཇའ་པས་ཚོགས་ཐུག་ཇ་སྙེ་གང་རེ་ཁྱེར་ཡོང་ནས་ང་ལ་སྟེར། ཡང་མཚམས་རེར་ཨ་བོ་འཇའ་པས་ཚོགས་ནས་ཤ་དཀར་དང་མར་ལོ། རྩམ་པ་སྣོན་མ་ཁྱེར་ཡོང་ནས། ཨ་ཞང་རྒྱ་འཁོར་གྱིས་ཀྱང་ཚོགས་ཐུག་དང་ཤ། མར་ལོ་སོགས་ཁྱེར་ཡོང་བས། ང་ཚོའི་ཉིན་རྒྱུན་གྱི་ཟ་རྒྱུ་ལ་དཀའ་ཁག་ཅི་ཡང་མེད། ཨ་བོ་འཇའ་པས་ལོ་ཆུང་ཡང་རིག་པ་རྣོ་ལ་གཤིས་རྒྱུད་འཇམ་པ་ཐབས་བཀོད་པ་ཡོད་པ་ཡིན། ལྷག་ཏུ་ང་ལ་བདག་བྱེད་དུས་ཕ་མ་བཞིན་ལྟ་སྐྱོང་བྱེད་ཅིང་། ཁོས་གྲྭ་ཚང་འཚོགས་མི་དགོས་པའི་གོ་སྐབས་བཙལ་ནས། ངེད་གཉིས་ལ་འབུད་ཤིང་འཐུ་བ། ཆུ་ལེན་པ་དང་ནུབ་ཚ་ལས་རོགས་སོགས་ལས་ཀ་མང་བོ་ལས་དགོས། འོན་ཀྱང་ཁོ་ནི་ཐོག་མཐའ་བར་གསུམ་ཀུན་ཏུ་མི་ཆེན་ཞིག་དང་འདྲ་བར་ཁྱིམ་དང་ང་རང་ལ་བདག་བྱེད་པས་ཉེ་འབྲེལ་དང་ཁང་རོགས་ཀྱི་གྲྭ་བ་སུ་ཡིན་ཀྱང་། འདི་རོ་ཆེ་བྱིས་པ་ཁ་ཐབས་ཅན་ཞིག་རེད་གོ། འདི་མིན་ན་ཁོང་ཚང་གི་ཕ་རྒན་ནི་ནམ་ཡིན་ན་རི་ཉིལ་བུད་སོང་དུས་བྱིས་པ་གཉིས་ཁེར་རེས་ཁ་གསོ་རྒྱུ་མ་རེད་སོགས་ཟེར། དོན་ངོ་ཐོག་ཨ་བོ་འཇའ་པས་ཆུང་དུས་ནས་མ་ཤི་ཚར་རྗེས་ཁྱིམ་གྱི་ཇ་བསྐོལ་བ་དང་ཐ་ཕོ་བ། འབུད་རྒྱུ་བླུགས་པ་དང་ཆུ་ཆས་བླུགས་པ། ཨ་མྱེས་མཐོ་རིས་བར་ཁ་གཡོག་ལག་གཡོག་བྱེད་པ་ཚང་མ་ཁོ་རང་ཡིན། ད་ནི་ལོ་བརྒྱད་དགུ་ཐོན་ཡོད་པས་སྒོ་ཕྱི་ནང་གི་ལས་རྒྱུ་ཆ་ཡོད་ཆུང་ཡོད་ཧ་ཅང་ཞིབ་མོ་དང་མགོ་རྔ་ཚང་བ་ཞིག་ལས་ཤེས་པ་རེད། དགོན་པར་ཐོན་རྗེས་ཁོ་འབུད་ཤིང་འཐུ་རུ་སོང་ན་ངའི་ལག་ཏུ་ཐག་པ་དང་ཁུག་མ་ཆུང་ཆུང་རེ་བཞག་ནས་ང་རང་ཁྲིད་དེ་མཉམ་དུ་འགྲོ་བ་དང་། ཆུ་ལེན་དུ་སོང་ན་ཡང་ངའི་ལག་ཏུ་རྫ་མ་ཆུང་ཆུང་རེ་བཞག་ནས་ཁོ་དང་མཉམ་དུ་ཆུ་ལེན་དུ་ཁྲིད། ཁོས་དུས་རྒྱུན་ང་རང་ལ། ང་གྲྭ་བ་འཚོགས་དགོས་རེད། ནམ་ཡིན་ན་འབུད་ཤིང་འཐུ་རྒྱུ་ད། ཆུ་ལེན་ཁོམ་ནི་མ་རེད། ལས་ཀ་འདི་ཁྱོད་ཀྱིས་སྔ་མོ་ནས་ལས་ཤེས་དགོས་ནི་རེད། ཟེར་བ་མ་ཚད། ཡང་དགོང་མོ་ནུབ་ཚ་ལས་དུས་ཐུག་པ་བསྐོལ་ན་ཕྱེ་ང་ལ་བརྫི་རུ་འཇུག་པ་དང་། མཚམས་རེར་ངེད་གཉིས་ཀྱིས་མོག་མོག་ལས་ན་ཁོས་ཕྱེ་བརྡར་ནས་ང་རང་ལ་བཅའ་རུ་བཅུག་ཡང་ན་ང་ལ་ཤ་གཏུབ་ཏུ་བཅུག་ཁོ་ན་ངའི་ཐབ་ཀ་ནང་མེ་འབུད་དུས་ཇ་རེ་བསྐོལ་ཤེས་པ་ལས། འབུད་ཤིང་འཐུ་བ་དང་ཆུ་ལེན་པ། ནུབ་ཚ་ལས་པ་སོགས་ཅི་ཡང་མི་ཤེས། ད་ནི་ཨ་བོ་འཇའ་པས་ང་རང་རྐང་ཁྲིད་ལག་བཟུང་བྱས་ཏེ་འགྲོ་ལུགས་ལས་སྟངས་ཁྲིད་པས་ཅུང་མ་འགོར་བར་ངས་ཀྱང་སྒྱེ་ལེབ་རེ་ཁྱེར་ནས་དགོན་པའི་རྒྱབ་རིའི་ངོས་ནས་འབུད་རྒྱུ་ལྕི་བ་འཐུ་ཐུབ་པ་དང་། སྐབས་རེ་རྨ་ཆུ་ཆུ་ཁའི་ནགས་གསེང་ནས་འབུད་ཤིང་སྐམ་པོ་ཅུང་ཙམ་རེ་ཁུར་ནས་ཡོང་ཐུབ་ལ། དགོན་པའི་སྐོར་ལམ་འོག་གི་ཆུ་མགོ་ནས་ཆུ་ལེན་ཐུབ་པར་མ་ཟད། ནུབ་ཚ་ལས་ཆེད་ཤ་གཏུབ་པ་དང་ཕྱེ་བརྫི་ཐུབ། དགོང་མོ་ཨ་བོ་འཇའ་པས་དང་ཨ་ཞང་རྒྱ་འཁོར་ནས་ཁྱིམ་དུ་ཐོན་དུས། ངས་ནམ་ཡིན་ན་ཇ་བསྐོལ་ནས་ནུབ་ཚ་ལས་ཚར་ཡོད་པས། ཨ་ཞང་རྒྱ་འཁོར་གྱིས། ཨོ་ཡ། ཉེ་ཁོ་འདི་ད་ཡུམ་གཅིག་མི་ངར་གི་ན། ད་ནི་ངེད་ཚང་གི་མ་ཆེན་ཏག་ཏག་བུད་རེ་ཡོད་གི། ཁྱོད་འབུད་ཤིང་འཐུ་ནས་ཐག་རིང་ནི་མ་འགྲོ་གོ། ཐ་བའི་ཆུས་འཛིན་ན། ཟེར་ནས་ཧ་ཅང་དགའ་འདུག་ཉིན་འགའ་རེའི་མཚམས་ནས་ཨ་ཞང་རྒྱ་འཁོར་ཡང་སྡེ་བ་ནང་དུ་ཨ་མཆོད་ལ་སོང་བས་ཁང་བ་ནང་ཡང་ཨ་བོ་འཇའ་པས་ངེད་གཉིས་ཁོ་ན་ཡིན། ངས་མཚམས་རེར་ཕ་དྲིན་ཅན་དྲན་ནས་ཨ་བོ་འཇའ་པས་ལ། ཨ་བོ། ངེད་གཉིས་ཨ་ཕ་གང་ནས་བུད་སོང་ནི་རེད། ད་རུང་ཡོང་རྒྱུ་མེད་ནོ་ཅི་རེད། ཟེར་བ། ཨ་བོ་འཇའ་པས། ཨ་ཕ་ང་ཁོག་ནི་ཚོང་བ་བུད་སོང་ནི་རེད། ད་རེམ་མ་ཡོང་རྒྱུ་རེད། ད་ཁྱོད་ཁྱིམ་ནས་ཇ་བསྐོལ་ཟ་མ་ལས་ཆུ་འབུད་ཤིང་ལེན་ཐུབ་ནི་གི། ཨ་ཕ་ཐོན་ན་དགའ་རྒྱུ་ཟེར་བར། ང་རང་ལྷག་ཏུ་དགའ་བས་ཉིན་རྒྱུན་ཨ་བོ་འཇའ་པས་ཚོགས་ལ་འགྲོ་ཚར་དུས་སྒོ་ཕྱི་ནང་གད་བདར་གཙང་མ་བྱས་ནས། ཐ་ཕོ་ཆུ་ལེན་དང་འབུད་ཤིང་འཐུ་བ་སོགས་བྱས་ནས་བསྡད། དགོང་མོ་ཞིག་ཨ་ཞང་རྒྱ་འཁོར་གྱིས་ཤ་དཀར་ཆེ་ཆེ་གཉིས་ཁྱེར་ནས་ཐོན་ཡོང་། ཁོས། ཡ་ནུས་ཁོ། ངས་ཁྱེད་གཉིས་ནི་ཤ་ཁྱེར་ཡོད། ཟེར། ངས། ཨ་ཞང་། ཁྱོས་ཤ་འདི་གང་ནས་ཁྱེར་ཡོང་ནི། དྲིས་པར། ཨ་ཞང་གིས། འདི་ང་འདོན་ས་ཚང་གི་འདོན་ཡོན་ནི་བྱིན་ནི། ཡ་ད་ཚུར་ཤོག་ད། ཇ་ཁོལ་ཐོན་ན་ངེད་ཆ་གིས་ཞིམ་པོ་ཡེས་ཟ། ཟེར། ངས་ཤ་བསྲེག་མི་ཐུབ་པས། ཨ་ཞང་གིས་ཤ་བསྲེགས་ནས་ཐབ་ཏུ་འཕེན་རོགས་བྱས། ཤ་མ་བཙོས་གོང་ཨ་བོ་འཇའ་པན་ཚོགས་གྲོལ་ནས་ཐོན། ཁོས་དེ་རིང་མ་ལོ་ཆེ་ཆུང་གཉིས་དང་ཤ་དཀར་ཆེ་ཞིག་དངུལ་སྒོར་གསུམ་གྱིས་ཁྱེར་ནས་ཡོང་ལ། ཨ་ཞང་གིས། དེ་རིང་དངུལ་སྒོར་ཞིག་སུ་ཚང་གིས་ཕོགས་བརྒྱབ་ཐལ། དྲིས་པར། ཨ་བོས། ཨ་ལགས་བྲག་དགོན་པ་ཚང་གི་ཉེ་འབྲེལ་ཞིག་ཤི་ནི་རེད་ཟེར། ད་རུང་ཉི་མ་གཉིས་འཚོགས་དགོས་ཐལ། རྩམ་པ་ཚོ་ཟ་ཅི་ཐུབ་ཡོད་གི། ངས་བག་ཁུ་གང་བླུགས་ཡོད། ཡང་གྲྭ་བ་བཞི་རེའི་བར་ན་ཟོག་རེ་ཡོད་ནི་རེད་ཟེར། བཤད། ད་ཅི་བྱས་ཀྱང་གྲྭ་བ་ཞིག་གིས་དགོན་པར་རང་ཁ་རང་གསོ་བྱེད་ཐུབ་པ་མ་ཚད། ཁྱིམ་མི་རེ་གཉིས་ཀྱང་གསོ་ཐུབ་པས་དགོན་པ་ཕྱུག་པོ་རེད་ཟེར་བ་བདེན་འདུག། ཉིན་ཞིག་ཨ་བོ་འཇའ་པས་ང་ལ། སང་ཉིན་ཉིན་ཕྱི་ནས་ཁྱོད་ཀྱིས་ཧ་ཡང་བ་མ་ཆུང་ཆུང་འདི་ཁྱེར་ནས་དགོན་པའི་ཇ་ཁང་ཐད་ཀྱི་སྐོར་ལམ་ནང་སོང་ད། དེ་ན་ཉིན་ཉིན་ཚེ་ཐུག་པ་བླུག་རྒྱུ་ཡོད་གི། ཐལ་བ་རོ་མང་བོ་ཡོད་གི། ཁྱོད་བྱིས་པ་རེད། ངོ་ཚ་དགོས་ནི་མ་རེད། སོང་ནས་ཐུག་པ་རེ་བླངས་ཤོག་ཟེར་བར། ཕྱི་ཉིན་ཉིན་གུང་དེ་ང་རང་སྐོར་བར་འགྲོ་བཞིན་དུ། ཇ་ཁང་རྒྱབ་ཀྱི་སྐོར་ལམ་དུ་ཐོན་པ་ན། དེ་ན་རྒན་རྒོན་ལོ་ལོན་དང་བྱིས་པ་མང་བོ་མ་ཎི་འདོན་ནས་བསྡད་ཡོད། ང་རང་དེར་ཐོན་དུས་ཨ་ཡེ་ཞིག་གིས། འདི་སྙིང་རྗེ། འདི་ཁོའི་ཞི་ལུ་ཆུང་བ་ཡིན་ནི་ར། ཨ་མའི་མ་ཁོ་འདི་ན་ཤོག། འདི་ན་སྡོད་ད། ཐུག་པ་བླུད་རན་ནི་རེད། ཟེར། ང་རང་ཡང་དེར་བསྡད་ནས་མ་ཎི་ཆ་རེ་འདོན་ཞོར་དུ་སྒུག་ནས་བསྡད། ཅུང་ཙམ་འགོར་རྗེས་ཨ་ཁུ་གསུམ་བཞི་ཞིག་གིས་ཚོགས་ཐུག་ཁྱེར་ཡོང་ནས་དེར་སྒུག་ཡོད་པའི་མི་ཀུན་ལ་བླུད། མ་ཎི་འདོན་དགོ། གོར་ཟིག་གོར་ཆུ་ཙམ་མོ་ཡིས་བགྱི་ཐུབ་ནི་མ་རེད། མ་ཎི་མང་བོ་འདོན། ཟེར་ཞོར་དུ། ངའི་མཚམས་ལ་ཐོན་དུས། ཨོ། འདི་དེ་རིང་སོ་མ་ཡོང་ནི་ཞིག་རེད་མོ། ཟེར་བར། དེ་དུས་ཨ་ཡེ་དེས། འདི་ནགས་ཚང་ཚང་གི་ཞི་ལུ་ཆུང་བ་རེད། ཟེར། ཨ་ཁུ་དེས། ཡ་སྙིང་རྗེ། དེས་ན་འདི་མེ་ཤར་ཚང་གི་ཞི་མོ་མཐོ་རིས་མའི་ཞི་ལུ་ཡིན་ཞིག་ཨ། ཨོ་ཡ་ཞི་ལུ་ཁྱོད་འགྲུལ་བ་གསར་བ། ངས་ཁྱོད་ནི་ཤ་ཡོད་ས་ནས་བླུག་ག་གོ། ཟེར་ཞོར་དུ། ངའི་བ་ཆུང་ནང་ལ་ཚོགས་ཐུག་ཅོག་ཆེན་དུ་བླུགས་སོང་། བ་མ་ཆུང་སོང་ནས་ཐུག་པ་མ་ཤོང་བར་མར་ཁུ་སེར་ཙ་ར་ར་ཕྱི་རུ་བུད་སོང་། ངའི་བ་ལུ་ཚ་མོ་ཡིན་པས་ལག་པས་བཟུང་མི་ཐུབ་པར་དེར་སྒུག་ནས་ཅུང་འཁྱག་ཐུབ་བཅུག། མི་ཚོས་རང་རང་གི་ཐུག་པ་ཁྱེར་ནས་སོང་། ཐུག་པ་ལྷག་མ་ནི་ཨ་ཁུ་ཚོས་དེར་ཡོད་པའི་ཁྱི་ལ་བླུད་ནས་བུད་སོང་། བ་མ་ཅུང་འཁྱག་དུས་ངས་ཀྱང་ཐུག་པ་ཁྱེར་ནས་ཁྱིམ་དུ་སོང་། དགོང་མོ་ཨ་བོ་འཇའ་པེ་ཐོན་དུས་ནུབ་ཚ་ལས་མི་དགོས་པར་ངེད་གཉིས་ཀྱིས་ཚོགས་ཐུག་འཐུང་བ་ཡིན། ཨ་བོ་འཇའ་པེས། སང་ཉིན་འགྲོ་མི་དགོས། ཉིན་ཉིན་ཚེ་ལངས་ཡོང་ན་འཐུང་ཐུབ་ནི་མ་རེད། ཉི་མ་གཉིས་རེའི་མཚམས་ནས་སོང་ཟེར་བར། དེ་ནས་བཟུང་ངེད་གཉིས་གཉིས་ལ་ཐུག་པ་ཐེངས་གཅིག་བླངས་པ་ཡིན། རྣམ་པ་ལྷན་རྒྱས། ཐེངས་འདིའི་ལེ་ཚན་གཏོང་ཚར་སོང་། ང་ཚོ་ཐེངས་རྗེས་མར་མཇལ། ད་བདེ་མོ། གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། མུ་མཐུད་དུ་ཐེངས་འདིའི་ལེ་ཚན་ལ་གསན་རོགས། ལེ་ཚན་17པ། ཁེར་རྐྱང་འཚོ་བའི་ཁྲོད་ནས་ཨ་ཞང་རྒྱ་འཁོར་དྲིན་ཅན། ཉིན་ཞིག་ཨ་ཞང་རྒྱ་འཁོར་གྱིས་ང་རང་ཁྲིད་ནས་ཁོའི་འདོན་པ་འདོན་ས་མཐའ་བའི་ཁྱིམ་ཚང་ཞིག་ཏུ་སོང་། ངེད་གཉིས་ཁྱིམ་དུ་ཐོན་པ་ན་མ་གཅིར་སྒོ་ཁ་ནས་ཨ་ཡེ་ཞིག་གིས། སྙིང་རྗེ། འདི་ནགས་ཚང་ཚང་གི་ཞི་ལུ་ཡིན་ནི་མིན་ན། ཟེར་བར། ཨ་ཞང་གིས། འདི་འདིར་ཁོའི་ཞི་ལུ་ཆུང་བ་རེད། དེ་རིང་ཁ་སང་ཞི་ལུ་གཉིས་ཀ་ང་ས་ན་ཡོད་ནི་རེད། ངས་བདག་བྱས་ནས་བསྡད་ཡོད་ནི་རེད། ཅེས་བཤད། ཨོ་ཡ། འདིའི་ཕ་རྒན་རི་ཉིལ་བྱེད་རྒྱུ་དགའ་ནི་གི། བྱིས་པ་ནས་བདག་ཞིག་ཡིན་ཐུབ་གི་ན། སྙིང་རྗེ་འདིའི་ཆུང་ཆུང་འདི་ཚོ། འདིར་ཀ་བྱས་ནས་ཁ་ཉན་ནོ་ཡིན་ན། ཨ་ཡེས་དེ་ལྟར་བཤད་པ་ན་ཨ་ཞང་གིས། ཞི་ལུ་འདི་གཉིས་གཅིག་གི་ངར་ཆོ་རེ་རེད། ཆེས་མ་གོ་ཆུང་བ་འདི་རེད་ད། ཁྱིམ་གི་ཟ་ཆས་འཐུང་ཁུར་བོ་ད། ཆུ་ལེན་འབུད་ཤིང་འཐུ་རྒྱུ་སོགས་ཀུན་པོ་ཐུབ་གི། རང་ཁ་རང་གསོ་ཐུབ་ཤག་ཤག་ནི་རེད། ཟེར་ནས་ཨ་བོ་འཇའ་པེས་ངེད་གཉིས་སྐོར་གྱི་སྐད་ཆ་མང་བོ་བཤད་སོང་། དགོང་མོ་འགྲོ་རན་དུས། ཨ་ཡེ་དེས་ངའི་རུམ་ནང་དུ་མ་ལོ་ཆེ་ཆེ་ཞིག་བསྡུས་ཤིང་། ཡང་ཨ་ཞང་ངེད་གཉིས་ལ་ཤ་དཀར་ཆེན་པོ་གཉིས་དང་ཡོད། རྒྱུ་མ་སོགས་སྦྱིན། ཨ་ཞང་གིས་ཤ་དཀར་གཉིས་ངའི་རྒྱབ་ཏུ་ཁུར་བཅུག་ནས་ངེད་གཉིས་ཡར་དགོན་པར་སོང་། དེ་དུས་ཨ་བོ་འཇའ་པེས་ཇ་བསྐོལ་ནས་སྒུག་བསྡད་ཡོད། ངས་རྒྱབ་ཀྱི་ཤ་དང་རུམ་གྱི་མ་ལོ་ལེན་དུས་མ་ལོ་ནི་རྩག་པའི་པུར་སྲང་ལ་འབྱར་ཡོད་པས་ལེན་ཧ་ཅང་དཀའ་བ་རེད། ངེད་གསུམ་ནུབ་ཚ་འཐུང་དུས་ཨ་ཞང་རྒྱ་འཁོར་གྱིས། ཁྱེད་ཀྱི་ཕ་འདིས་ད་ཁྱེད་གཉིས་ཀ་ཤུགས་ཀྱི་ཕྱིར་དུས་ཤིག་མི་བྱེད་གི་མོ། ད་རེས་ཐོན་ན་ཡུམ་འདི་ངས་ཁོ་སྟག་ཡག་ཞིག་མི་བྱེད་ན། ཟེར་བས། ཉིན་ཁ་ཤས་མཚམས་ནས། ང་ཡི་ཕ་དྲིན་ཅན་ཐོན་དུས་ཡང་ཁོང་གཉིས་ཀ་ཁ་བརྡ་བྱེད་རྒྱུར་དགའ་བས། སྟོད་ཡུལ་ནས་སྨད་མུ་ནས་ཟེར་རྒྱུ་དུ་གཏམ་ཉོག་བཤད་འདུག་ཅིང་། ཨ་ཞང་གིས་ཕ་དྲིན་ཅན་ལ་བརྟག་རྒྱུ་ཞིག་དྲན་གི་མེད་ཞིག་ཉེ་བོ་ཚོས་ཀྱང་དུས་རྒྱུན་དུ་ང་ཡི་ཕ་དྲིན་ཅན་ལ། ཁྱོད་འདི་རི་ཉིལ་ཏག་ཏག་བུད་སོང་ན། ཞི་ལུ་ནས་འདིར་ཀ་ཡུན་རིང་བོ་བསྐྱུར་བཞག་ན་འདུག་ཐུབ་ནི་མ་རེད་ཟེར་བར། ཕ་དྲིན་ཅན་གྱིས། ངས་ཞི་ལུ་གཉིས་ཀ་ཆུང་དུས་ནས་རང་ཁ་རང་གསོ་ཡེ་བ་ནི་རེད། ད་ལོ་རེ་ཟླ་གི་ཇེ་དགའ་ཡིན་འཇུག་ཅི་ག་སེམས་ཁྲལ་བྱེད་དགོས་ནི་མ་རེད། ཟེར་ནས་དགོན་ནང་ཉིན་ཅི་ཁ་རེ་བསྡད་རྗེས་ཡང་རི་ནང་དུ་བུད་སོང་། ཨ་བོ་ངེད་གཉིས་ཀྱང་ད་ནི་ལོབ་སོང་བས་ཕ་དྲིན་ཅན་སོང་མ་སོང་ལ་ཁྱད་མེད། ངས་མཚམས་རེར། ཨ་ཕ་ལོ་ལོ། ཁྱོད་ད་རེས་རེམ་མ་ཚུར་ཤོག་གོ། ཟེར་བར་ཕ་དྲིན་ཅན་གྱིས། ཨོ་ཡ་གོ་ཨ་ཕའི་ཕ་ཁོ། ཁྱོད་ཨ་བོ་འཇའ་པའི་ཁ་ཉོན། ཨེ་གོ་ཐལ། ཨ་ཕ་ཆེ་བཞིན་མི་འགོར་ཐོན་ཡོང་། ཟེར་ནས་བུད་སོང་། སྒོ་བུད་ཚར་དུས་མི་འགོར་ཟེར་ན་ཟླ་གཉིས་རེ་འགོར་བ་རེད། ཨ་ཞང་རྒྱ་འཁོར་ནི་དུས་རྒྱུན་ངེད་གཉིས་དང་མཉམ་དུ་ཡོད་ལ། ཁོས་ཀྱང་སྙིང་ཐག་པ་ནས་ངེད་གཉིས་ལ་གཅེས་སྐྱོང་དང་ཐུགས་ཁུར་མཛད་ཀྱིན་ཡོད་པས། ང་རང་ཡང་ཉེ་བོ་ཀུན་གྱི་ནང་ནས་ཨ་ཞང་རྒྱ་འཁོར་ལ་ལྷག་ཏུ་དགའ། ཉིན་ཞིག་ཨ་ཞང་གིས་ཁོ་རང་ལ་སློག་པའི་སྨད་གཡོགས་རྙིང་བ་ཞིག་ཡོད་པ་དྲན་ནས་ང་ལ་སློག་པ་དྲོན་པོ་ཞིག་བཟོ་དགོས་ཟེར་བར། ཉི་མ་གཅིག་གཉིས་ལ་ཡར་ར་བཟོས་ཚར་དུས་ཡང་མར་ར་སྤྲད། ཅི་བྱས་ཀྱང་ངའི་རྒྱབ་ལ་གོན་རྒྱུ་ཞིག་བཟོ་མ་ཤེས། ཕྱི་ཉིན་ཁོས། རོ་ཁྱོས་བཟོ་དཀའ་མོ་ཞིག་རེད་གོ། ངས་བཟོ་ཡིན་ཤེས་གི་ན། ད་ཁྱེད་ཀྱི་ཕ་རྒན་ཐོན་ན་བཟོ་རོགས་བྱེད་རྒྱུ། ཟེར་ནས་བསྐྱུར། ཡང་ཉིན་ཞིག་གི་སྔ་མོར། ཨ་ཞང་རྒྱ་འཁོར་གྱིས་ཁོ་དེ་རིང་མངགས་སྐྱེལ་ཡིན་ཟེར་ནས་ཁ་མི་གྲག་ངའི་སེམས་ལ། དེ་རིང་ངས་ཨ་ཞང་རྒྱ་འཁོར་གྱི་ངག་འདི་ཤོར་ཐབས་ཤིག་བྱེད་དགོས་བསམ་ནས། ང་ཁོའི་སྔོན་ལ་སོང་སྟེ། ཁོ་ལ་ཇ་འཐུང་ཨེ་དགོས་སོགས་ཀྱི་སྐད་ཆ་མང་བོ་བཤད་པ་དང་། ཐབས་ཅི་དྲག་གིས་སྒོ་ཁ་བསླངས། ཡང་རྒྱབ་ལ་སོང་སྟེ། ཨ་ཞང་ཞེས་བོས་ཀྱང་ངག་མ་ཤོར། ཅུང་ཙམ་འགོར་རྗེས་ཁོང་གི་རྒྱབ་ནས། ཨ་ན་ན། ཞེས་ངུ་ཁུལ་བྱས་པ་ན་ཁོང་གིས། ཡ་ཡང་ཅི་མ་ཉན་ཐལ་ཟེར་ནས་ངག་ཤོར་སོང་། དེ་དུས་ང་དགོད་པས་ཁོང་གིས། ངན་པ་བཅོས་པ་ཡིན་ཤེས་ནས། ཧ་བོ་འདི་ཅི་མ་རབས་རེ་ཡིན་ན། ད་ངག་ཤོར་ཚར་ཐལ། འབའ་འཛུལ་ས་དོ་ཧོ། ད་འཇའ་ནས་ཁྱོད་ཡོད་ས་ནས་ངས་ངག་ཅི་ཞིག་ཡིན་འདུག་ན། ད་ཉེ་དུ་ཡོད་ནོ་ཁྱོད་ཀྱིས་ཁུར། ཡ་སོང་ང་ཇ་ཁྱེར་ཤོག་ངེད་གཉིས་ཇ་འཐུང་རྒྱུ། ད་ངག་ཤོར་ཚར་དུས་ཐག་ཞིག་བྱེད་ད། ཞེས་བཤད། དེའི་ཕྱི་ཉིན་ཞིག་ལ། ཐ་བ་ནས་ཨ་ཡེ་དཀར་ཐོ་ཡོང་ནས་ཨ་བོ་འཇའ་པས་ངེད་གཉིས་ཁོང་ཚང་ལ་ཁྲིད། ཨ་ཡེ་དཀར་ཐོས། འདི་བ་ཡིན་ན། ངའི་ཞི་ལུ་གཉིས་ཀ། ད་ཁྱེད་གཉིས་ངའི་བདག་བྱེད་དགོས་ནི་རེད་གོ། ནགས་ཚང་ཚང་དར་འདུག་སྐབས། ང་ཁྱེད་ཀྱི་གཡོག་མོ་བྱས་མྱོང་ནི་རེད། ཁྱེད་ཀྱི་ཕ་དྲིན་ཅན་ངའི་ཐོག་ནས་འཇིགས་ནི་གི། འབྲུ་མཛོ་མོ་ཚོ་ཡང་ངའི་མགོ་ཐོག་བཞག་བཞག་ནི་ཡོད་ནི་རེད། ད་ཁྱེད་གཉིས་བདག་པོ་ང་ཡིན་བཞག་ནི་རེད། ཅེས་སྐད་ཆ་མང་བོ་བཤད། དགོང་མོ། ཨ་བོ་འཇའ་པས་ནངས་དུས་སྔ་མོར་འཚོགས་དགོས་པས་ཡར་དགོན་པར་བུད་སོང་། ང་རང་མ་མངགས་པར་དེར་བསྡད། དེ་ན་ཨ་བོ་ཟླ་གྲགས་སོགས་བྱིས་པ་རྩེ་རོགས་ཡོད་པས་ང་ཚོ་མཉམ་དུ་ཉིན་ལྔ་དྲུག་ལ་རྩེས་ནས་བསྡད་པ་ཡིན། དེ་རིང་ཨ་ཡེ་དཀར་ཐོས་ང་ལ་སྦྱིན་པའི་མར་ཕྱེ་རྒྱབ་ཏུ་ཁུར་ནས། ང་རང་དགོན་པར་བསྐྱལ། དགོན་པའི་སྐོར་ལམ་དུ་ཐོན་ལ་ཉེ་དུས། གྲྭ་ཕྲུག་ཆ་གཅིག་གིས་དེ་ན་རྩེ་རྡོ་བསྒྲིགས་ནས་རྩེ་གི་ཡོད་ལ། ཨ་ཡེ་ངེད་གཉིས་ཀྱིས་དེར་ཅུང་ཙམ་བལྟས། དེ་དུས་ལམ་འོག་ནས་དགེ་རྒན་ལོ་ལོན་ཁ་སྤུ་དཀར་བོ་ཧ་ཅང་རིང་བོ་བཞག་པ་ཞིག་ཕེབས་ཡོང་། ཁོང་ང་ཚོའི་རྩིབ་ལ་ཐོན་དུས་གྲྭ་ཕྲུག་ཐམས་ཅད་ལ་ཅི་ལ་བྱེད་ཞོར་དུ་ཞིམ་པོ་གནང་། ངའི་རྩིབ་ཏུ་ཐོན་དུས་ཁོང་གིས། ག་རེ་གོ། འདི་མགོ་ཆེ་ན་གི། ནགས་ཚང་ཚང་གི་ཞི་ལུ་ཆུང་བ་ཡིན་ནི་མ་ར། ཟེར་བར། ཨ་ཡེ། རེད་ཨ་ཁུ། ནུས་ཁོ་ཟེར་ནི་རེད། ཁྱེད་ཀྱིས་ནམ་ཤེས་ནི། དྲིས་པ་ན། ངས་ལོས་ཤེས། འདི་ངའི་ཚ་བོ་རེད། ཟེར་ཞོར་དུ། ངའི་མགོ་ལ་བྱུག་ལ་བྱེད་ཞོར་དུ། ཡང་ང་ལ་ཞིམ་པོ་སྦྱིན་ནས། ཡ་ཞི་ལུ་ཁྱོས་ང་ཚན་པ་སྨན་སྦྲང་ཨེ་ཤེས་གི། ཟེར། ང་ཆུང་དུས་ནས་ཨ་ནེ་དམ་ཁོ་ཁོང་ཚོས་ཨ་ཁུ་སྨན་སྦྲང་ཟེར་བ་གོ་མྱོང་། དེ་སྔ་ངོ་རིག་མ་མྱོང་ཞིང་། ད་འདི་ཡིན་རྒྱུ་རེད་བསམ་ནས། ཨ་ཁུ་སྨན་སྦྲང་ངས་ཁྱོད་ངོ་ཤེས་གི། ང་ཆུང་དུས་ཁྱོད་ངེད་ཚང་ཡོང་མྱོང་མོ། ཟེར་བར། ཨ་ཁུ་སྨན་སྦྲང་ཧ་ཅང་དགའ་ཞིང་། ང་རང་སྐེད་པ་ནས་བཟུང་སྟེ་ཡར་བཀྱགས་ནས། ཨོ་ཡ་བུ་རྒོད་པོ། འདིས་ང་ཁྱེད་ཚང་ཡོང་བ་དྲན་གོ་གི་མོ། འདི་ཞི་ལུ་རང་གིས་བྱས་པ་ཞིག་ད་ཆེ་འདྲ། འདི་ངའི་ཚ་བོ་ཏག་ཏག་བོ་རེད་གོ། ཞེས་བཤད་ཞོར་དུ་ང་ཚོ་མཉམ་དུ་དགོན་པར་སོང་། ཉིན་ཞིག་ང་རང་སྔར་ལྟར་དགོན་པའི་སྐོར་ལམ་ནས་ཚོགས་ཐུག་བླངས་ཏེ་ཚུར་ཡོང་བའི་ལམ་ནས་དགོན་པའི་ཆུ་ལེན་རྒན་པོ་བཟོད་པ་ཟེར་བ་དང་ཐུག་ཁོའི་མིག་ཡ་གཅིག་ལ་སྐྱོན་ཡོད་པས་མི་ཚོས་ལྐོག་ནས་ཁོང་ལ་བཟོད་པ་ལྕགས་ཞར་ཟེར། ཁོས། ཡ་ནུས་ཁོ། ཁྱོད་གང་ནས་སོང་ནི། ཟེར་བར་ངས། ང་ཐུག་པ་ལེན་ནི་སོང་ནི། ཞེས་བཤད། འོ་ནངས་དུས་ཁྱོད་སྐོར་ལམ་ནང་འགྲོ་མི་དགོ། དགོན་པའི་ཇ་ཁང་ནང་ནས་ཤོག་ད། ཐུག་པ་ངས་ཁྱོད་བླུ། ངེད་གཉིས་ཉེ་འབྲེལ་རེད་གོ། ཁྱོད་ཨེ་ཤེས། ཟེར་བར་ངས་ཅི་ཡང་མ་བཤད། ཕྱི་ཉིན་ང་དགོན་པའི་ཇ་ཁང་ནང་དུ་སོང་། ཨ་ཁུ་བཟོད་པ་དང་ཇ་མ་རོགས་པ་ཚོས་ང་ལ་འབྲས་ཐུག་པ་བ་ལི་གང་བླུགས་རྗེས། ཡང་ངའི་ཤིང་གི་ཅ་ཉའི་ནང་དུ་གང་བླུགས། ཇ་མ་ཨ་ཁུ་ཞིག་གིས། ཞི་ལི་ཁྱོད་ཀྱིས་རྒྱགས་ཟིག་ཐོངས། བ་ལི་ནང་གི་ཐུག་པ་ཁྱིམ་ནང་ཁྱེར་སོང་། ཟེར། ཉི་མ་དེ་ནས་བཟུང་ང་རང་ཉིན་རྒྱུན་དགོན་པའི་ཇ་ཁང་ནང་དུ་སོང་ནས་ཐུག་པ་འཐུང་རྗེས་ཁྱིམ་དུ་ཁྱེར་བ་ལས་སྐོར་ལམ་དུ་འགྲོ་མ་མྱོང་། ངས་ཇ་ཁང་ནང་ནས་ཐུག་པ་ཡག་པོ་རེ་རག་དགོས་པའི་ཆེད་དུ། ནམ་ཡིན་ན་ཇ་མ་ཨ་ཁུ་རྣམས་ལ་འབུད་ཤིང་ཁྱེར་རོགས་དང་། མཚམས་རེར་ཐབ་ཆེན་ནང་ནས་ཐལ་བ་འཕོ་རོགས་དང་། ཇའི་ཤ་རོ་འཕོ་རོགས་སོགས་བྱེད་པ་ལ། ཇ་མ་ཨ་ཁུ་ཚོས་སྙིང་རྗེ་ཡིན་ན། འདི་ལོ་ཆུང་ཆུང་ཞིག་གིས་འདི་མོ་ལས་ཐུབ་ནི་རེད། ཟེར། ང་རང་ལ་ཧ་ཅང་གཅེས་ཤིང་། དུས་རྒྱུན་ང་རང་ལ་ཁ་ངོ་དང་ལག་པ་བཀྲུས་རོགས་དང་། ཐུག་པ་བླུགས་དུས་ཤ་རྡོག་ཡོད་ས་ནས་སྡུག་ཅིང་། མཚམས་རེར་མ་ལོག་ཡང་ན་ཤ་རེ་དོགས་མང་བོ་སྦྱིན། ཅི་བྱེད་ཀྱང་། ང་ལ་ཉིན་རེ་ལས་རྒྱུ་མེད་ཀྱང་། ཟ་རྒྱུ་འཐུང་རྒྱུ་ད་རུང་ཁྱིམ་དུ་ཁྱེར་རྒྱུ་ཡོད་པས། ཨ་བོ་འཇའ་པེ་དང་ཨ་ཞང་རྒྱ་སྐོར་གཉིས་ཀྱང་ཧ་ཅང་དགའ་འདུག་ཐེངས་འདིའི་ལེ་ཚན་མཇུག་རྫོགས་སོང་། བཀའ་དྲིན་ཆེ། ལེ་ཚན་18པ། དགོན་པའི་ཆུ་ལེན་ཆུང་བས་བདག་མེད་ཁྱི་གུ་གསོས་པ། ཉིན་ཞིག་ངས་དགོན་པའི་ཇ་ཡི་ཤ་རོ་ཕོ་བའི་ནང་ནས་ཅུང་ཞིག་ཁྱེར་ནས་སྐམ་དུ་བཅུག་སྟེ། ཇ་ཁང་ནང་གཏོང་རྗེས་ཡང་བསྐྱར་ཇ་བསྐོལ་བར། དེ་ལ་ཇ་ཁུ་ཧ་ཅང་ཡག་པོ་བུད་པས། ཨ་ཞང་རྒྱ་འཁོར་གྱིས། ནུས་ཁོ། ཁྱོས་ཇ་ཡག་ཞིག་གང་ནས་ལོན་ནི། ཟེར་བར། ངས། ཇ་ངོ་མ་མ་རེད། དགོན་པའི་ཤ་རོ་བརྡུངས་ནི། ཞེས་བཤད་པ་ན། ཁོས། འོ་འདི་ཚོ་རོ་ཆེ། དྲི་ཞིམ་པོ་ཞིག་རེད། དེ་ན་རྗེས་ནས་ཇ་ཉོ་རྒྱུ་མ་ལོན་ན་འདི་གིས་གོ་ཆོད་གི། ཟེར། ཉིན་ཞིག་ཨ་ཁུ་བཟོད་པས་སྔ་མོ་ནས་ངེད་ཚང་གི་རྒྱ་སྒོ་ནས། ནུས་ཁོ། ཕ་བཟང་བུ། ཁྱོད་དེ་རིང་ང་ཆུ་ལེན་རོགས་གྱིས་ད། ཟེར་ནས་བོས། ང་སྒོར་བུད་ནས་ཁོ་ལ་རྟ་ཁྲིད་རོགས་བྱས་ཏེ་མཉམ་དུ་ཆུ་ལེན་དུ་སོང་། ཁོའི་རྟ་ཐོག་ཏུ་ཆུ་ཟོ་ཆེན་པོ་གཉིས་བཀལ་ཡོད་ལ། གཟེ་ཞིག་ལག་ཏུ་བཟུང་ཡོད། ཁོའི་རྐང་བའི་ཉ་གདོང་ལ་ཁ་སང་རྟས་ཁྲ་བརྒྱབ་པས་དེ་རིང་དེ་འདྲ་འགྲོ་མི་ཐུབ། ཆུ་མགོ་ཁར་ཐོན་དུས་ངས་རྟ་ཁ་བཟུང་ལ། ཁོས་གཟེའུ་ཡིས་ཆུ་གང་རེ་གང་རེ་བཅུས་ནས་རྟ་རྒྱབ་ཀྱི་ཟོ་ཆེན་ནང་དུ་བླུགས། ཟོ་ཁ་གང་རྗེས་ཁོས། ཡ་བུ་རྒོད་པོ། ད་ཁྱོད་ག་ལེར་ཁྲིད་སོང་། ཇ་ཁང་ནང་ཐོན་ན་ཨ་ཁུ་ཚོས་ཆུ་བླུགས་ཚར་དུས་རྟ་ཡང་ཕྱིར་ར་ཁྲིད་ཤོག་ཟེར། ངས་རྟ་ཁྲིད་ནས་ཇ་ཁང་དུ་སོང་། ཨ་ཁུ་ཚོས་ཆུ་བླུགས་ཚར་རྗེས་རྟ་ངའི་ལག་ལ་བཞག་པས་ངས་རྟ་ཁྲིད་ནས་ཆུ་མགོ་ཁ་རུ་ཡོང་། ཁོས་ཡང་ཆུ་གང་རེ་བླུགས་རྗེས་ངས་རྟ་ཁྲིད་རོགས་བྱས་ནས་ངེད་གཉིས་དགོན་པར་སོང་། ཇ་ཁང་ནང་དུ་ཐོན་རྗེས་ཁོས་ཨ་ཁུ་རོགས་པ་ཚོ་ལ། དེ་རིང་ཡུམ་བརྟན་ཞི་ལུ་གཅེས་ཕྲུག་འདི་མེད་ན། ངས་ཆུ་མི་ལོན་གི་ཡ། ཨ་ཁུ་གྲགས་པ། ཁྱོད་དེ་རིང་ཐུག་པ་ཤ་སྙིགས་ཆེ་ས་ནས་བླུགས་རོགས་རེམ། ཅེས་ཟེར་ལ། ཨ་ཁུ་གྲགས་པས་ཀྱང་ཐུག་པ་ལྡུག་དུས། ཡ་དགོན་པའི་ཆུ་ལེན་ཆུང་བ། དེ་རིང་ངས་ཁྱོད་ནི་དགའ་རྟགས་ཤིག་སྦྱིན་ནི། ཟེར་ཞོར་དུ་ཤ་མང་བོ་ཡོད་པའི་ཐུག་པ་ཞིག་བླུགས་སོང་། དེ་ནས་བཟུང་མཚམས་རེར་ངས་ཨ་ཁུ་བཟོད་པ་ལ་ཆུ་ལེན་རོགས་བྱས། ཁོས་སྔར་ལྟར་ཆུ་མགོ་ནས་སྒུག་པ་དང་ང་ཡིས་རྟ་ཁྲིད་ནས་ཆུ་ཇ་ཁང་ནང་དུ་བླུགས་ཚར་རྗེས་ཡང་རྟ་ཁྲིད་ནས་ཁོ་ཡོད་སར་སོང་། ཉིན་ཞིག་ལ། དགོན་པའི་ཇ་ཁང་གི་འབུད་ཤིང་སྤུངས་ཡོད་སའི་གསེང་ན། ཆུ་ཁུ་བཙོས་ཡོད་པའི་ཆུ་མོ་རྒྱ་རྒྱ་ཞིག་ཡོད་པ་དེ་ཅི་ཡིན་མ་ཤེས་པར་ཤི་འདུག་ཨ་ཁུ་བཟོད་པས་ཆུ་མོ་དེའི་རོ་དྲུད་ནས་དགོན་པའི་སྐོར་ལམ་འོག་གི་གད་པ་རྒྱ་ཤོག་ནང་དུ་འཕངས། ཤུལ་ན་མིག་ཕྱེ་མ་ཐག་གི་ཆུ་ཁུ་གཉིས་ལྷག་འདུག་ལ། དེ་གཉིས་ཀྱིས་ངུ་ཙི་བྱེད་ཞོར་དུ་ས་འགྲོ་རྡོ་འགྲོ་བྱེད་འདུག་ངས་ཆུ་ཁུ་གཉིས་རིག་རྗེས་སེམས་ཧ་ཅང་སྡུག་བྱུང་། སྙིང་རྗེ། འདི་གཉིས་ཨ་མ་ཤི་སོང་བས་ང་རང་འདྲ་འདྲ་རེད་བསམ་སྟེ་མིག་ཆུ་རང་དབང་མེད་པར་ཤོར། ངས་ཁྱེད་ཀྱི་གཉིས་ལ་ཉལ་ས་གོང་ཁང་ཞིག་བཅོས་བཞག་ཁྱོད་གཉིས་སྐྲག་མི་དགོས། འདི་ནང་ཉལ་ད། ཨ་མ་མེད་ན་ངས་ཁྱེད་གཉིས་བདག་བྱེད་ད། ཨེ་གོ་ཐལ། ཟེར་བཞིན་དུ་རང་གི་ཇ་སྙིགས་ནང་ཐིགས་པ་ཁྱེར་ནས་དེ་གཉིས་ལ་བླུད། དེ་གཉིས་ཀྱིས་འཐུང་མི་ཤེས་པས་ངས་རེ་རེ་བཞིན་ཁ་ཡིས་བླུད། འདི་ལྟར་ཉི་མ་ལྔ་དྲུག་ཞིག་འགོར་སོང་། དེ་དུས་ངས་ཐིགས་པ་ཇ་སྙིགས་ནང་དུ་བླུགས་ནས་ཁོ་གཉིས་སྔོན་ལ་བཞག་ན་དེ་གཉིས་ཀྱིས་འཐུང་ཤེས། མཚམས་རེར་ཐིགས་པ་འཐུང་རྗེས་ངས་ཇ་སྙིགས་ཁོ་གཉིས་ཀྱི་སོ་བཏབ་ནས་མཆོད་པས་ངའི་ཇ་སྙིགས་ཁ་སོ་བག་ཤད་ཀྱི་སོ་འདྲ་ཞིག་བྱས་འདུག་ཉིན་ཞིག་རྐྱེན་མ་བྱས་པར་ཁྱི་གུ་ཆེ་བོ་ཤི་འདུག་ད་ནག་རིལ་རིལ་ཆུང་བ་དེ་ལྷག་ཡོད། ངས་ཁོ་གཅིག་པོ་དེར་འཇོག་པར་སེམས་ཀྱིས་མ་བཟོད་པར། ཡ་སྙིང་རྗེ། ཁྱོད་ཀྱི་ཨ་བོ་ཤི་སོང་ན་སྡུག་མི་དགོས། ད་ངེད་གཉིས་འགྲོ། ཟེར་ཞོར་དུ་ཁྱི་གུ་རུམ་ལ་བསྡུས་ནས་ཁྱིམ་དུ་ཁྱེར་ཡོང་། ཨ་བོ་འཇའ་པེ་ཡང་དགའ་ནས། ངེད་གཉིས་ཀྱིས་ཁོ་ལ་ཉལ་ས་ཁང་ཆུང་ཞིག་བཀབ་སྟེ་ནང་དུ་བཞག་ཅིང་། མཚན་མོ་ཉལ་རོགས་མི་བྱེད་པས་དགོང་མོ་ངའི་རུམ་ནས་ཉལ་བ་ཡིན། རུམ་ན་ཁོ་ཡང་ངའི་ཁ་སྣ་དང་ངོ་སོགས་ལ་ལྕེ་ལྡག་བྱས་ནས་ཡུན་རིང་བོར་ཉལ་དུ་མི་བཅུག་ཅིང་། ཡིན་ནའང་ཁོ་ལ་ཕ་མ་གཉིས་ཀ་མེད་པས་ལྷག་ཏུ་ཤ་ཚ་ཞིང་སྙིང་རྗེ་བས་ཁོ་ཅི་འདྲ་སྐྱོ་ཀྱང་ངས་ཁོ་ལ་མཐེབ་རྡེབ་ཞིག་བརྒྱབ་མ་མྱོང་། ཁོ་ཆུང་ཡང་ཁྱི་གུ་གཙང་མ་ཞིག་ཡིན། མཚན་མོ་གཅིན་སྐྱག་གཏོང་དགོས་དུས་ངུ་ཙི་བྱས་ནས་སྒོ་རུ་བུད་འགྲོ། ང་རང་གིས་ཀྱང་ཉིན་དཀར་ཁོ་དང་སྐད་ཆ་མང་བོ་བཤད་ཆོག་ལ། རྩེད་རོགས་ཁྱི་གུ་འདི་ནི་ཧ་ཅང་དགའ། མཚམས་རེར་ཨ་བོ་འཇའ་པེ་ལ་ཚོགས་མེད་དུས་ངེད་གཉིས་ཀྱིས་ཕྲུ་གུ་ཁྲིད་ནས་དགོན་མཐའ་དང་ཆུ་མགོ་ཁ་རུ་རྩེད་མོ་རྩེ་རུ་སོང་བ་ཡིན། ཉིན་རེ་བཞིན་ངས་ཁོ་ཁྲིད་ནས་དགོན་པའི་ཇ་ཁང་ནང་དུ་སོང་། ངས་ཇ་མ་ལ་ཆུ་ལེན་རོགས་བྱས་དུས། ཁོ་རང་ཇ་ཁང་སྒོ་རྩའི་འབུད་ཤིང་གསེང་དུ་བཞག་ན། ཁོས་ཀྱང་ང་རང་མ་མཐོང་བར་དུ་སྒུག་འདུག་ལ། ཡར་འགྲོ་མར་འགྲོ་མི་བྱེད། ཇ་ཁང་ནས་ཐིགས་པ་བླུགས་དུས་ངེད་གཉིས་ཀྱིས་ངའི་ཇ་སྙིགས་ནང་དུ་མཉམ་འཐུང་བྱས་པ་ཡིན། དགོང་མོ་ངས་ཟ་ལག་འཐུང་ལག་རེ་ཁྱེར་ནས་སྔོན་དུ་སོང་། ཁྱོད་ངའི་རྗེས་སུ་བྱུང་མིན་མགོ་འཁོར་ར་གོ། ཟེར་བར། ཁོ་རྡོག་རེ་རེ་ལོག་ཡུལ་དུ་ངའི་རྗེས་སུ་རྒྱུགས་ཡོང་། ཉིན་ཞིག་ཨ་བོ་འཇའ་པེས་ང་ལ་ཁྲོ་རུར་ཆུང་ཆུང་ཞིག་སྦྱིན་ནས། དེ་ཁྱི་གུའི་སྐེ་ལ་ཐོགས་ཟེར། དེ་ནས་བཟུང་ཁྱི་གུ་གང་དུ་སོང་ཡང་ཁྲོ་ལོ་སི་ལི་ལི་ཡོད་ལ། དུས་རྒྱུན་ང་གང་དུ་སོང་ན་ཁོ་རང་ངའི་རྗེས་ལ་འགྲོ་བས། དགོན་པའི་ཨ་ཁུ་ཀུན་གྱིས་ཁྱི་གུ་ངོ་ཤེས་ཤིང་། འདི་ནི་ནུས་ཁོའི་རྔ་མ་རེད་ཟེར། ཁྱི་གུ་འདི་ནི་ང་ཡི་འདུག་རོགས་དང་སྐད་ཆ་བཤད་རོགས། རྩེད་རོགས་ཧ་ཅང་བཟང་བོ་ཞིག་ཡིན། དགུན་ཚོས་དུས། དགོང་མོ་མུན་རུབ་སྐབས། དགོན་པའི་ཨ་ཁུ་ཚོ་དགུན་ཆོས་ཆོས་ར་ནང་དུ་དགོང་ཚོགས་འཚོགས་དགོས། ཨ་བོ་འཇའ་པེ་དགོང་ཚོགས་ལ་འགྲོ་དགོས་པས་ང་རང་གཅིག་པུ་ཁྱིམ་དུ་འདུག་མ་ཕོད་པས། ཨ་བོ་འཇའ་པེ་དང་མཉམ་དུ་དགོང་ཚོགས་འཚོགས་སར་སོང་། དགུན་ཆོས་ཆོས་ར་ནི་རི་ངོ་ན་ཡོད་ལ། སྔོན་དུ་རྡོ་སྐས་ཧ་ཅང་མཐོན་པོ་ཞིག་ཡོད། ང་རང་ཚོགས་ར་ནང་དུ་འགྲོ་མི་ཆོག་པས། ནམ་ཡིན་ཡང་རྡོ་སྐས་ཁ་ན་བསྡད་དེ་ཨ་བོ་འཇའ་པེར་སྒུག་དགོས། སྒུག་ཡུན་རིང་བས་ང་རང་ནམ་ཡིན་ཡང་གཉིད་འདུག་པར། གྲྭ་ཚང་འུར་ཐུར་གཉིད་ལས་གྲོལ་ཡོང་དུས་ང་གཉིད་དཀྲོགས་པ་ཡིན། ཚོགས་གྲོལ་ཚར་ན་གྲྭ་བ་ཚོས་ཆོས་རྩོད་ཅུང་རེ་བྱེད་ཅིང་། ཆོས་རྩོད་མཚམས་བཞག་རྗེས་ཨ་བོ་འཇའ་པེ་ངེད་གཉིས་ཁྱིམ་དུ་ཡོང་བ་ཡིན། དགོང་མོ་ཟླ་བ་ཡོད་དུས། ཨ་བོ་འཇའ་པེས་ང་ལ་ལག་པས་བྱིན་ནས་ཁྱིམ་དུ་ཡོང་བ་ཡིན། ཟླ་བ་མེད་དུས་ང་རང་འགྲོ་མི་ཐུབ་པས་ཨ་བོ་འཇའ་པེས་ཁུར་ནས་ཁྱིམ་དུ་ཡོང་བ་ཡིན། ཁྱིམ་དུ་ཐོན་ན་ཁྱི་གུ་ནག་དེ་དགའ་ནས་ཡར་མཆོང་མར་མཆོང་བྱེད་ཅིང་རྒྱུག་ཡོང་ནས་ང་ཡི་ཁ་ངོ་ཡོད་ཚད་ལ་ལྕེ་ལྡག་བྱེད། ངས་ཀྱང་ཁོ་རང་པང་དུ་བཟུང་ནས། ཨོ་ལོ་ལོ། ཁྱོད་ཁེ་རུ་ཨེ་སྐྲག་ཐལ། ཟེར་ཞོར་དུ་ཟ་མ་བླུད་རྗེས་ཡང་ཁོ་རུམ་ནས་ཉལ་བ་ཡིན། ཐེངས་འདིའི་ལེ་ཚན་མཇུག་རྫོགས་སོང་། རྣམ་པ་ལྷན་རྒྱས། ད་བདེ་མོ།